དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་སྐུའི་འཁྲུངས་སྐར་དུས་ཆེན་དེ་དང་སྟབས་བསྟུན་བྱས་བྱས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གཟུགས་ཞབས་པད་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་གི་སྨོན་འདུན་ཞུ་བས། ཨ་ནི་གང་ལྟར་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་གནས་སྟངས་འདི་ཐབས་སྡུག་པོ་ཞེ་པོ་ཅིག་སྒང་ལ་ད་ལྟའི་གནས་བསྡད་ཡོད་རེད། རྒྱ་ནག་གཞུང་ཡིན་པ་ཡིན་ནའི་གི་ད་ལྟ་1995ནས་བྱས་བྱས་དུས་ད་ལྟ་བར་དུ་གར་སོང་ཆ་མེད་ཀྱི་གནས་སྟངས་ཆགས་བསྡད་ཡོད་ཙམ་པ་འདིའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། རྒྱལ་སྤྱིའི་ནང་སུ་འདྲ་ཞིག་ཡིན་པ་ཡིན་ནའི་གི་ཨ་ནི་རང་དབང་འཐབ་རྩོད་སྒང་གནས་མཁན་དེ་ཚོ་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་ག་པར་བཞུགས་ཡོད་མེད་དང་ཨ་ནི་ག་འདི་གནས་སྟངས་ག་འདྲའི་ཐོག་ལ་བཞུགས་ཡོད་མེད་ཐོག་ལ་རྒྱ་ནག་གཞུང་འདི་གི་ཞུ་གཏུག་བྱེད་དགོས་ཡ་དང་ཞུ་འབོད་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། གང་ལྟར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེ་རིང་འཁྲུངས་སྐར་དེའི་དང་སྟབས་བསྟུན་བྱས་བྱས་རྒྱ་ནག་གཞུང་ཡིན་པ་ཡིན་ནའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་མེད་ཀྱི་གནད་དོན་དེ་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྟོན་དགོས་ཡ་གི་དུས་ཚོད་ཅིག་ཤར་ཡོད་རེད་ཅེས་བྱས་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ།